Okay, good morning ཚང་མ་ལོ་ལ། ད་དེ་ང་ཚོ་སྨོན་ལམ་ཚར་རོ། ཨ་ནི་ད་མི་བེད་ཁོ་ར་ཉུང་འགྲོ་འགྲོ། སྟོང་པར་ད་ནམ་རྒྱུན་འདི་པུ་ར་ཁེངས་བསྡད་ཡོད་རེད་ད། འགྲོ། ད་དེ་སྟོང་པ་འགྲོ་རེད་འགྲོ། དེ་རིང་འགྲོ་ཡིན་ན་ཚེས་འདི་རེད་ད། ཚེས་9། སྤྱི་ཟླ་2པའི་ཚེས་9རེད་རོ། ད་སྟོང་པ་འགྲོ་རེད་ཤག་རོ། ཨ་ནང་དེ་ཊོ་ཀན་ཅིག་ལེན་ཨ་ནང་ལོགས་འགྲོ་ཡ་རེད་ད། དེ་རྣམ་པ་ཚོ་གཟིགས་ད་ད་སྟོང་པ་རེད་རོ། ཨོ་ཁེ། ཨ་བོ་ནུ་འགྲོ་དེ་ང་ཚོ་བིར་ག་ཅིག་རེད་ད། ཨ་ཁུ་ནོར་བུ། ཨོ་སྔ་དྲོ་བདེ་ལེགས་ཨ་ཁུ་ནོར། ཡ་ག་དུས་ལོག་ཡ་བིར་ལ། ད་ཅི་ཡ་ཆུང་ང་ད་ཅི་ག་ལོག་ང་དེ་ནང་ལོགས་ལ་ང་ཏ་རིག་16ལ་ཡར་ལོག་ཡ། ཨོ་ཡ་ལགས་སོ། ཨ་ཁུ་ནོར་བུ། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ད་ལྟ་ངེད་ཀྱི་འདི་དགོན་པ་འདི་གི་ངེད་ཀྱི་ད་ལྟ་མིང་འདི་ཏིས་ཅིག་ནོར་ཡོད་ས་རེད། སྤྲིལ་དཀར་སྤྲིལ་དཀར་ལ་དོ་སྤྲིལ་དཀར་མ་རེད་ཤག་ད་དེ་དགོན་པ་འདི་གི་མིང་ལ་གཏེར་སྒར་དགོན་པ་རེད་འདུག་རོ། གཏེར་སྒར། ག་བ་ཏ་འགྲེང་བུ་གཏེར་ར་གཏེར། ཁ་སང་ཨིན་ཇི་ཐོག་ནས་TER་འགྲོ་བྲིས་འདུག་གཏེར་སྒར་མ་རེད་འདུག་ད་གཏེར་སྒར་དགོན་པ་རེད་འདུག་ད་གཏེར་སྒར་འདུག་འདི་དགོན་པ་དེ་རེད། ང་ཚོ་ད་ལྟ་སྨོན་ལམ་ཚོགས་ས་དེ་ལ་འགྲོ་ཡིན་ད། བཀའ་བརྒྱུད་སྨོན་ལམ་རེད་བ། ལགས་སོ། ད་ལྟ་དེ་བཀའ་བརྒྱུད་སྨོན་ལམ་དེ་བཀའ་དྲིན་ལ་ཡང་ཚོང་ཁྲ་ལ་ཕྲན་བུ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། དེ་ལ། ཁ་བཏགས་ལ། ཨོ་ཁེ། ད་ཕྱི་ལོགས་ནས་འཛུལ་ནས་རྣམ་པ་ཚོ་ལ་ཁྱོག་ཞིག་བསྟན་དགོས་རོ། ད་འདྲ་མི་འདྲ་འདུག་ད་ཅ་ལག་ནི། ཁ་བཏགས་ངས་ཁ་བཏགས་ཁྱེར་ཡོད་བསམ་རོ། ཁ་བཏགས་བཙོང་ས་ད་ཚང་མ་འདུག་ཨོ་ཁེ། ད་དེ་སྨོན་ལམ་ཚོགས་རྒྱུ་དང་དེ། ཧེ། ད་དེ་ངའི་མཉམ་དུ་ལ་ནམ་མཁའ་ཨེ་པིག་ཨེ་པིག་ཨེ་པིག་ཡོད་རེད་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ད་ཁོ་ཚོ། This is boy ནམ་མཁའ་ཨེ་པིག་ཡོད་རེད། ཨོ་ད་ཁོ་ཚོ་ད་ལྟ་དེ་ལ་ལས་ཀ་འགྲོ་དང་འགྲོ་བཞིན་པ་རེད་ད། ད་དེ་དཀྱིལ་མ་ལ་ངས་ཌིས་ཊརབ་བྱེད་ག་ལེན་ད་ལས། མ་རེད་མ་རེད་མ་རེད། དེ་འདྲ་མ་རེད། རྫུན་མ་ལེན་ད་ཁོ་ཚོ་དེ་ལ་ད་ལྟ་ལས་ཀ་ཏིས་དོ། ཨ་ནི་ང་ཞར་དང་ཞོར་ལ་ལེན་ཡིན་ར། འདི་ད་ལྟ་ཁོ་རང་ཚོ་གི་ཨ་ལས་དེ་ཁ་ལག་ཟ་སར་ལ་ཡིན་པ། ལན་ཆི་དང་། མི་མང་དང་ཁོང་ཚང་མ་ལན་ཆི་བྷི་རེག་དང་ཁོང་ཚོ་ལ་དགོང་དག་ཌི་ནར་དེ་ཟ་གི་འདུག་ཨ་ནི་ཁོང་ཚོ་ཐབ་ཚང་དེ། ཨ་ལས། དེ་ནས་ཡ། ཐབ་ཚང་ཆེན་པོ་ཞེ་པོ་ཡོད་ས་རོ། ཐབ་ཚང་ད་ཞེ་པོ་ཆེན་པོ་འདུག་ཨོ་ཁེ། ངས་རྣམ་པ་ཚོར་ང་ཚོ་སྒང་ནས་ཊོབ་ནས་བིའུ་ཅིག་སྟོན་དགོས་རོ། སྒང་ནས་བིའུ་ཅིག་སྟོན། མཉམ་དུ་བསྟན་ཐུབ་པ་ཡིན་ན་ཐབ་ཚང་ནང་ལོགས་ལ་ཅིག་བསྟན་དགོས་རོ། སྐོར་ར་ཅིག་རྒྱག་ད་བཀའ་བརྒྱུད་ཟེར་ན་ཧ་གོ་མ་སོང་ད། བཀའ་བརྒྱུད་ཟེར་ན་བྲེལ་བྲེལ་ཤག་བཀའ་བརྒྱུད་ཟེར་ན་བྱིན་རླབས་རེད། བྱིན་རླབས། ཨ་མོ་གི་ཐབ་ཚང་། ཝའོ། ཨ་མ་ཐབ་ཚང་དེ། ཆེན་པོ་འོ་འདི། ཝའོ། ས་ཡང་དུ་རེད། ད་དེ་ང་ཚོ་བཀའ་བརྒྱུད་སྨོན་ལམ་གྱི་ཐབ་ཚང་ཆགས་ཡོད་རེད། ཨོ་ཁེ། ཨོ་ཁེ། ཨ་ནི་ངས་རྣམ་པ་ཚོ་ལ་ད་ངས་ད་ལྟ་བཀའ་བརྒྱུད་སྨོན་ལམ་ཚོགས་ས་གི་སྒང་གི་བིའུ་ཅིག་འདུག་བ། འདི་སྟོན་དགོས་རེད་བ། ངས་ད་ལྟ་དེ་ནམ་མཁའ་དང་ཁོང་ཚོ་མཉམ་དུ་སླེབས་ཡོད། འདི་ནས་ཡང་སྟོན་དགོས་རེད་བ། ཨ་མ་དེ་ད་ལྟའི་སྨོན་ལམ་ཚོགས་ས་འདི་ཕ་གི་རེད་ད། འདི་ད་ལྟ་དེ་ཁོ་རང་ཚོ་གི་ཞལ་ལག་མཆོད་ས། ཁ་ལག་ཟ་ས་རེད་བ། ཨ་མ་དེ་ནི་ཕ་སྐྱིད་པོ་ཞེ་པོ་མཐོང་འདུག་ད་གི། ཕ་གི་བར་དུ་མཐོང་འདུག་རི་རྡོག་རྡོག་དེ། འདི་བཀའ་བརྒྱུད་ཀྱི། ཨ་མ་འདི་ཡ། གང་བ་ལོ་ལ་ཤ། ཨ་མ་འདི་ཁུ། དེ་རིང་ང་དཔེ་སྐྱིད་པོ་འདུག་ཨ་མ་སྙིང་རྗེ། ད་འདི་གི་ནང་ལོགས་ལ་ཨ་མ་ཤི་མ་ཤི་ཡོད་ས་རེད་ད། གུར་གཅིག་ལ་མི་གང་མི་གསུམ་ཤོང་ས་རེད་བ། 14། 14། གཅིག་ལ་14། ཡ། ཨ་མ་གི། 14་དེ་ག་ཡོད་ས། ངས་གསུམ་འགྲོ་རེད་ས། ཀུ་ཤུ་14ལ་ནི་ད་ཨ་མ་ཨོས་དུ་ད་དེ་ནི་རྒྱག་རྩེ་དུ་ད་དེ་ལ་བལྟས་ས། འདི་ཕ་གི་ཕྱོགས་ལ་ཨ་ནེ་རྣམ་པ་བཞུགས་འདུག་ཨ་ལེ། ལྕགས་ཀྱི་བོ་ཊལ། ཨ་ལེ་འོ་འདི་ཨ་ནེ་བྱས། འདི་གཞན་པ་ཚང་མ་ཀུ་ཤུ། གཞན་པ་རྣམ་པ་ཀུ་ཤུ་རེད་ཤག་རོ། ཝའོ། ཕ་གི་བླ་བྲང་། རིན་པོ་ཆེ་རྣམ་པ། ཨ་ལེ་བླ་བྲང་ཕ་གི་དེ། ཨ་ཅག་དཀར་པོ་དེ་རོ། ཨོ་འདི་ལ་ད་འདི་ད་ལྟ་བླ་བྲང་རེད་ཤག་རོ། འདི་ལ་ད་ལྟ་རིན་པོ་ཆེ་དང་བླ་མ་རྣམ་པ་བཞུགས་ས་རོ། སྨོན་ལམ་ཚོགས་ས་དེ་རེད་ཤག་རོ། འདི་VIP་ཝན་ལེས་ལ་འདི། ཨ་ཅག་རྒན་ཁྱེད་ངས་ཨ་ལེ་ཁོང་ཚོ་ཡིན་ས་མ་རོ། ཨ་མ་འདི་ནི་མ་ད་བེད་བིའུ་ཧང་སང་ད་འདི་ཕལ་ཆེར་སི་ཊོར་འགྲོ་ཡིན་ས་རོ་ཕ་གི། ནི། ཨ་ཅག་འདི་གསང་སྤྱོད་འདི་རེད་ད་ཊ་རན་སི་པོར་ཊི། འདི་ཚོ་གསང་སྤྱོད་རེད་ཤག་གསང་སྤྱོད་འདི་ཚོ། འདུག་ཝའོ་ད་འདི་རེད་རོ། འདི་ད་ལྟ་བཀའ་བརྒྱུད་ཀྱི་ཁོ་རང་ཚོ་གི་རྟགས་རོ། མཚོན་དོན་རོ། འདི་རེད་ད། ཨ་མ་ད་ངེད་ཀྱི་འདི་ནི་ཕ་བིའུ་ཕ་ཆོ་སའི་འདི་སྟོན་གོ་རོ་ཁྱུག་ཅིག་ཁོ་སྐྱིད་པོ་ཞིག་ཉལ་དེ་ཕོ་ས་དེ་མིན། ཨ་མ་དེ། ཨ་མ་དེ་རླུང་བུ་ག་འདྲ་ཡག་པོ་གི་འདུག་བ། ཨ་མ་འདི་ད་360། 360་རྣམ་པ་ཚོ་ལ་སྟོན་དགོས་རོགས་དེ་ནི་མ་ཚང་མ། དེ་སྲིད་ད་ལྟ། ཝའོ། ད་འདི་ནང་ལོགས་ལ། ད་ཅི་ངེད་ཀྱི་གུར་གཅིག་ལ་བླ་མ་གསུམ་གསུམ་རེད་བསམ་སོང་མ་རེད་འདུག་ད་བླ་མ་14་14་རེད་འདུག་ད། ཞུ་དོ་དེ། ཨ་མ་དེ། མ་ཚོ། སྲིད་ད་རོ། འདི་གི་ཕ་ཕྱོགས་ཕྱོགས་དེ་ལ་ཨ་ནི་དེ། ཞིང་ཁ་རེད་དེ་ད་ཞིང་ཁ་ད་ཨ་ནི་ཕ་ཡུལ་གྱི་རྣམ་པ་ཚོ་ད་ལྟ་སྒྲོལ་མ་ལྷ་ཁང་ཅིག་འདུག་སྒྲོལ་མ། འོ་དེ་ཁ་སང་ང་ཚོ་འགྲོ་སོང་བ་དེ་མཇལ་ས་འདུག་ལགས་སོ། ཨ་ནི་ད་ག་རང་རེད་ཤག་རོ། ཨ་ནི་ངེད་ཀྱི་ད་ལྟ་འདི་གི་རྗེས་ལ་ངེད་ཀྱི་ད་ལྟ་ཁོ་རང་ཚོ་གི་བཀའ་བརྒྱུད་ཁོ་རང་ཚོ་ཐབ་ཚང་ཞིག་འདུག་འདི་གི་ནང་ལོགས་ལ་སྐོར་ར་རྒྱག་ཅིག་སྟོན་དགོས་རོ། ཧང་སང་ཡ་རེད་ཤག་ད་ད་ཚེས་12་བར་དུ་འདུག་རོ། ད་དེ་རིང་འདྲ་བོ་ཆ་བཞག་ན་ཚེས་9་ཆགས་ཡོད་རེད་རོ། ཉི་མ་ཁ་ཤས་མ་ཞིག་ལྷག་མི་འདུག་རོ། འོ་འདི་རེད། ཨ་ནི་ང་ཚོ་དེ་ཡ་རོགས་པ། ཨོ་ཁེ། ད་ང་ཚོ་ད་ལྟ་མར་བབས་ཡིན་པ། སྐས་འཛེག་ཞེ་པོ་རིང་པོ་འདུག་འདི་ནི་མ། སྐས་འཛེག་ཐོག་བརྩེགས་ཁོ་ར། གཅིག་གཉིས་གསུམ་བཞི་ལྔ། ཐོག་བརྩེགས་ལྔ་དྲུག་ཡོད་ས་རེད་ད། ད་འདི་ནི་མར་འགྲོ་བྱེད་རོགས། འདི་འོག་འདི་ལ་ད་ལྟ་ཁོ་རང་ཚོ་གི་ཞལ་ལག་མཆོད་ས་རེད་འདུག་ད་འོག་འདི་སྤང་བཟོས་འདུག་ཨོ་ཧོ། ད་དེ་ཇ་བཟོས་ཏེ་བྱེད་རོགས། ཇ་བཟོས་སོ་ཧ་ཡང་ལྟ་རུ། འདི་ནང་ལོགས་ལ་སབ་ཇི་བཏུག་ས་དང་འདི་ཚོ་རེད་ཤག་ཨ་མ་ཆེན་པོ་ཞེ་པོ་འདུག་ད་དེ། ནང་ལོགས་འགྲོ་ག་འགྲོ་འདྲེ་རེད། ད་དེ་སབ་ཇི་བཏུག་ས་ཨ་མ་སབ་ཇི་བཏུག་ས་འདུག་རོ། མི་ཕྱེད་ཀ་ཞབས་ཕྱི་ཕུལ་གྱི་ཡོད་ད། ཝོ་ལན་ཊི་ཡར། ཨ་མ་ཕ་ད་ད་ཡང་། དེ་སབ་ཇི་བཏུག་ངེས། འདི་ཚོ་བཀའ་བརྒྱུད་ཀྱི་སབ་ཇི་ཨ་མ་དེ། ཨོ། ཞེ་པོ་འདུག་ད་དེ་ལ། ཧང་སང་ཡང་། ཨ་མ། འགྲོ། ད་དེ་རེད་ཤག་ལགས་སོ། གཙང་མ་ཞེ་པོ་འདུག་ཐབ་ཚང་། རེད། ཨ་མ་གེས་ཁོ་ར་ཆེ་ལ། ཨོ་ཧོ། चाय बोलो, चाय, चाय, चाय बोलो। चाय। चाय बोलो, चाय, चाय, चाय। ཨ་ཡ། ཨོ་ཁེ། ད་ནང་ལོགས་ལ་ཁྱུག་ཅིག་བསྟན་ར་སོ་སྙིང་རྗེ། ད་དེ་ནས་ཕར་འགྲོ་ཡ་རེད་ང་ཚོ། So the samsara is based on the mind. ཨོ་ཁེ། ད་དེ་རིན་པོ་ཆེ། Liberation is based on the mind. So the main thing in everything is our own mind. It is mind that is the most important. འོ་དེ། འབྲས་བུ་ཐོབ་པའི་སྐབས་སུ་ཁོ་སེམས་དེ་ཁོ་སེམས་བྱ་རེད། And so it is mind that is primary. ཨོ་ཁེ། ད་ད་ལྟ་ཡ་མཇལ་ཁ་མི་རེ་རེ་བཞིན་དུ་མཇལ་ཁ་བཏང་ཡ་རེད་ཤག་རོ། ངས་རྣམ་པ་ཚོ་སྟོན་དགོས་རོ། རིན་པོ་ཆེ། So we would like to ask everyone to come up one row at a time, starting with the first row. You come through from this side of the stage, pass through, offer your khata to Rinpoche, and then you can get your gift on the other side. But every year, if they come or not comes, yeah? So, because Kagyu Monlam member, you know, Kagyu Monlam is there every year, quite expensive everything, yeah. So one person to sponsor is very difficult, yeah, we got money. So I try to make this Kagyu Monlam member. ང་ཚོ་ཕོ་གསར་ཕོ་གསར་ཕོ་གསར་སྟག་ཚང་མ་བསྡད་བསྡད་འདུག་ད། ང་ཚོ་ཕོ་གསར་ཚང་མ་བསྡད་བསྡད་འདུག་ད། ད་ནེག་སི་ཊི་བ་དེ་རྗེས་ཨིན་ཊར་བིའུ། ཨོ་ཁེ། ད་མཇལ་ཁ་འགྲོ་ཡ་ད་དེ་འདྲ་འདི་བྱེད། ལའིན་བྱེད། 但是缺少很多，因为我们 ཡི་གོ་ཁྱིམ་དང་། ཨོ་ཁེ། ད་མཇལ་ཁ་གྲུབ་སོང་། ཨ་ནི་ཡག་པོ་དཔེ་བྱུང་སོང་དོ། གཏེར་སྒར་དགོན་པ་རེད་ད། གཏེར་སྒར་དགོན་པ། གཏེར་སྒར་དགོན་པ་རེད་དེ། ཨོ་ཡ། ཨ་ནི་དཔེ་ཡག་པོ་བྱུང་སོང་ད། ཨོ་ཁེ། ད་ང་ཚོ་དེ་བ་རེ་བ་རེ་ཏན་དུ་རི་རོ་གན་ཇོ་ཤ་ན། ཨན་དོ་ཨན་དོ་ལ། ཨོ་ར་ར། ཨོ་ཁེ། ད་དེར་ང་ཚོ་དེ་ང་རང་ཚོ་ད་ཕ་ཡུལ་ཊིམ། ད་ཡིན་ད། ད་ད་ད། ད་ཡིན་ད་ཡིན་ད། ཡིན་ད་ཡིན་ད། ད་ཡིན་ད། མཆོད་དོ་མཆོད་དོ་མཆོད་དོ། ང་སི་ཊར་ཊི་བྱེད་མ་ད་ཁྱེད་ཚོ་སི་ཊར་ཊི་བྱེད། ཨོ་ཁེ། ད་དེ་ཏེས་མེས་བཟོས་ད། ཁ་མིན་ན་མིན། ས་ཡོམ་རྒྱག་ཞིག་དེ་ལ། སྐར་མ་2་ས་ཡོམ་རྒྱག་ཞིག་དེ་ལ། གཙང་མ་གཙང་རྐྱང་བྱས། 2 मिनट का साइलेंस खत्म हो गया। ཁ་ལག་ཞིམ་པོ་འདུག་དཔེ་ཞིམ་པོ་འདུག་ཙོག་ཙོག་རེད་ད་རང་ཚོ་དེ། ཨོ་ཁེ།